གཞན་ཡང་། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ད་ཞེ་པོ་ཅིག་རི་ཡ་ལི་སི་ཊིག་རེད་བ། དངོས་ཡོད་གནས་ཚུལ་བཤད་ཀྱི་འདུག་བ། རྙོག་དྲ་ཅིག་བྱུང་སོང་ན། རྙོག་དྲ་དེ་བཅོས་ཐབས་ཡོད་མེད་བསམ་བློ་བཏང་། རྙོག་དྲ་དེ་སེལ་ཐུབ་ཡག་ཅིག་ཡོད་པ་ཡིན་ན་ནི། རླུང་ལངས་དགོས་ཡོད་མ་རེད། མ་སྐྱིད་པ་བྱེད་དགོས་ཡོད་མ་རེད། ཁོ་རྙོག་དྲ་དེ་སེལ་ཡག་གི་ཐབས་ཤེས་བྱས། འབད་རྩོལ་བྱས། ད་རྙོག་དྲ་དེ་སེལ་ཐུབ་ཡག་མེད་པ་ཡིན་ན་ནི། འདི་རླུང་ལངས་ནི་ཕན་ཡག་གི་ཡོད་མ་རེད། སེམས་ཁྲལ་བྱས་ནི་ཕན་ཡག་གི་ཡོད་མ་རེད། ད་བྱུང་ཚར་རེད། སེལ་ཐུབ་ཡག་ཡོད་མ་རེད། དེ་ལས་ཐར་ཐབས་ཡོད་མ་རེད། ད་ཁོ་དངོས་ཡོད་གནས་ཚུལ་རང་ད་རྩིས་བྱས་ད་འདུག་བཞག་བཞག་རྒྱུ་རེད་མ་གཏོགས། འདི་རླུང་ལངས། འདི་མ་སྐྱིད་པ་བྱས་སེམས་ཁྲལ་ཞེ་པོ་བྱས་ནི་ཕན་ཡག་མི་འདུག་བ། རེད་བ། ཨ་ནི་ང་རང་ཚོ་གཅིག་ད་སངས་རྒྱས་པའི་ཆོས་ཁས་ལེན་མཁན་ཞིག་ཡིན་པ་ཡིན་ན། ཨ་ནི་རང་གིས་བསགས་བཞག་པའི་ད་ལས་ཀྱི་འབྲས་བུ་ལ་ཡང་བསམ་བློ་བཏང་། ཨ་ནི་འཁོར་བའི་ནི་སྡུག་བསྔལ་ཟེར་དེ་འདྲ་བསམ་བློ་བཏང་ནི། ཨེ་ཁོ་བསམ་བློ་བཏང་རེད་བ། འདོད་པའི་ད་ག་ས་ད། ཅི་ཟེར་ད། མི་སྡུག་པ་དང་ཕྲད་པའི་སྡུག་བསྔལ། ཨ་ནི། སྡུག་པ་དང་བྲལ་བའི་སྡུག་བསྔལ། མི་འདོད་པའི་དངོས་པོ་ཐོག་ཏུ་བབས་པའི་སྡུག་བསྔལ་ཟེར་དེ་ཚོ་འཕྲད་ཀྱི་ད་ཁོ་འཁོར་བའི་རང་གཤིས། ཁོ་རང་ཆོས་ཉིད་རང་བཞིན་ཡིན་བསམ་པ་ཞིག་བསམ་བློ་འཁོར་ཡ། ད་ག་ནང་བཞིན་རང་གིས་བྱས་པའི་ད་ལས་ཀྱི་འབྲས་བུ་ཡིན་བསམ་པ་བསམ་བློ་བཏང་ནས་དེ་འདྲ་གི་ཐོག་ནས་ཨ་ནི་ཁོ་ཁོང་ཁྲོ་འཇོམས་ཡག་ལ་ཕན་ཐོགས་བཞག་འདུག་ག། གཞན་ཁོང་ཁྲོ་ཟེར་ཡ་དེ་རང་གི་ལས་ཀྱིས་བྱས་པ་ཅིག་ཁོང་ཁྲོ་རུ་རེད། གཞན་གྱིས་རང་ལ་ཡ་ཅིག་སྡུག་བསྔལ་སྦྱིན་བཞག་པ་དེ་རང་གི་ལས་ཀྱིས་བྱས་པ་དེ་མ་བསམ་པ་བྱས། ཁོས་བཟོས་སོ་བྱས་ནས་རྙོག་དྲ་ཚང་མ་ཕ་རོལ་པོའི་སྒང་ནས་མཛུབ་གུ་བཙུགས་ཡོང་དུས་ཨ་ནི་ཞེ་སྡང་ལངས་ཡོང་གི་རེད་བ། ད་རང་གི་ལས་ཀྱིས་བསྐུལ་བ་རེད་ཟེར་ནས་ལབ་བཞག་ན། རྩ་བའི་ནོར་འཁྲུལ་དེ་ང་རས་བྱས་པ་རེད་ཟེར་ཅིག་གང་སླེབས་ཡོང་དུས་ཞེ་སྡང་གི་ཁོ་བོད་སྐད་ཁ་སོར་ཚང་མ་ཁོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་བ། ཁྱད་པར་འདུག་བ། ཡང་ང་ཚོ་ལས་འབྲས་ཟེར་དེ་ཡང་བསམ་བློ་ཡག་པོ་ཞིག་བཏང་དགོས་རེད། ཡང་ང་རང་ཚོ་མང་པོ་ཅིག་མི་སྒེར་ལ་ཉེ་པོ་བཟོ་ཡ་ཅིག་གི། སོ་སོ་གུས་ཞབས་ཁྱོན་ནས་མ་བརྒྱབ་པ་བྱས། ཨོ་ད་ལས་རེད་ལས་རེད་ལས་རེད་ཟེར་ནས་བཞག་བཞག་སོང་། བོད་པ་གཤིས་ཀ་དེ་ཡོད་རེད་ད། དེ་ནོར་འཁྲུལ་རེད་ཤག་ད་ལས་ཟེར་མཁན་དེ་བྱ་བ་རེད་བ། བྱ་བ་ཟེར་དེ་བྱེད་པ་པོས་བྱས་པ་རེད་བ། བྱས་ཙང་ཀ་དེ་སྔ་ཕན་ཆད་ལས་ངན་པ་ཅིག་བསགས་ནས་ཡོད་པ་ཡིན་ནའི་ད་ལྟ་ལས་བཟང་པོ་གསར་པ་ཅིག་བསགས་པ་ཡིན་ན། ཁོ་ལས་ངན་པ་སྔར་ཡོད་བསྡད་པ་དེ་ལས་སྟོབས་ཤུགས་ཆེ་ཅིག་དཔེར་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་རུ་དེ་འདྲའི་གི་བསམ་བློ་བཏང་ནས་ལས་བཟང་པོ་ཅིག་བསགས་པ་ཡིན་ན་དེ་སྟོབས་ཆེ་གི་རེད་བ། ཞེ་སྡང་གིས་ཀུན་ནས་བསླངས་པའི་ལས་ངན་པ་བསགས་བཞག་པ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་ལས་དགེ་བ་སྣེ་ཁ་གཅིག་བསགས་པ་ཡིན་ན་དེས་ཞེ་སྡང་གིས་བསགས་བཞག་པའི་ལས་མང་པོ་དག་འགྲོ་གི་རེད་བ། ས་སོ་སོ་ལག་པར་འདུག་ག་ང་ཚོ་མང་པོ་ཅིག་གིས་སོ་སོས་འགུལ་སྐྱོད་རྒྱག་ཡ་དེ་བསམ་ཁྱོན་ནས་མ་བཏང་བྱས། སོ་སོ་འགུལ་སྐྱོད་རྒྱག་ཡ་དེ་བགྱིས་ཡོད་མ་བགྱིས་བྱས། ད་ཡིན་ན་འགུལ་སྐྱོད་ཁྱོན་ནས་མ་བགྱིས་པ་དེ་ཏོག་ཙམ་མ་འགྲིག་པ་ད་ལས་རེད་ལས་རེད་ལས་རེད་ཟེར་ནས་ད་ལབ་བསྡད་ཡ་དེ་ད་ནོར་འཁྲུལ་རེད་ཤག་ཏོག་ཙམ་མ་འགྲིག་པ་ད་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ལབ་ནས་ཡག་པོ་རེད་ད་རེད་དེ་དེ་བྱབ་ཆུང་རེད། ད་གཙོ་བོ་སོ་སོ་ད་ལས་ཟེར་ཡ་དེ་སོ་སོས་བསྒྲུབས་སོ་སོས་བྱས། འདོད་པའི་དོན་དེ་སོ་སོས་བསྒྲུབས། མི་འདོད་པའི་ད་ག་སོགས་རེད་བོད་ཀྱི་སྡུག་བསྔལ་དེ། སྡུག་བསྔལ་གྱི་རྒྱུ་ཚོགས་སྔར་བསགས་ཟིན་པ་དེ་སེལ་ཐབས་སོ་སོས་འབད་རྩོལ་བྱས་ནས་འདུག་ཟེར་ན་ད་སྡུག་བསྔལ་ལས་ཐར་བ་བྱེད་ཡ་ད། བདེ་བ་མུ་མཐུད་ནས་ཡོང་བསྡད་ཡ་ཅིག་དེ་སོ་སོས་འབད་རྩོལ་བྱས་ནས་བྱེད་རྒྱུ་རེད་བ།